ད་དེ་ལས་ཟེར་དུས་བརྟག་པ་བརྒྱད་པ་དེ་ལ། དེ་ལས་ནས་ཀྱི་མྱུ་གུ་སྐྱེས་པ་དཔོག་ན་ཆ་བ་མ་ངེས་པ་ནི། ད་དཔེར་ན་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཆོས་ཅན། རང་འབྲས་ནས་ཀྱི་མྱུ་གུ་སྐྱེས་པ་ཡིན་ཏེ། ཨ་ནི་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡིན་པས་ཟེར་ལབ་དུས་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡིན་ན། རང་འབྲས་ནས་ཀྱི་མྱུ་གུ་སྐྱེས་པ་ཡིན་པས་ཨེ་ཁྱབ་མ་ཁྱབ་ཟེར་ཡོང་དུས། སྐྱེས་པ་ཡིན་པའི་ཆ་བ་ལ་ཐེ་ཚོམ་ཟ་བའི་སྒོ་ནས་སྐབས་ཀྱི་ཞུ་སྒོ་གྲུབ་ཐུབ་ཀྱི་མ་རེད། སྐྱེས་པ་དཔོག་ན་ཆ་བ་མ་ངེས་པ་ནི། དེ་ཆོས་ཅན། ད་འདིའི་རྩ་བ་དེ་ལ། ཚོགས་པའི་འབྲས་བུ་ནུས་པ་ན་འགྱུར་བ་དང་འབྲེལ་ནས་ཁ་ས། འགྱུར་བ་དང་འབྲེལ་འབྲས་བུ་ལ། མ་ངེས་པ་ན་ཉིད་ཡིན་ཏེ་གེགས་བྱེད་པ་དག་སྲིད་ཕྱིར་རོ་ཟེར་ཡ་གི་ཚིག་དེ་གི་ཐོག་ནས་རེད་བ། དེ་ཆོས་ཅན་རེད་བ། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཚོགས་པ་ཆོས་ཅན། ཕྱིར་འབྲས་བུ་ནས་ཀྱི་མྱུ་གུ་སྐྱེས་པ་དཔོག་པ་ལ་ནི་ཆ་བ་མ་ངེས་པ་ཉིད་ཡིན་ཏེ། ཁྱོད་ལས་འབྲས་བུ་དེ་སྐྱེས་པ་ཁྱོད་ཀྱི་ཚོགས་པ་སྐད་ཅིག་སྔ་མ་དང་། ཕྱི་མའི་ནུས་པ་ན་གོང་ནས་གོང་དུ་འགྱུར་བ་དང་འབྲེལ་ཞིང་ལྟོས་པའི་ཕྱིར། ཆ་བ་ཡོད་པར་ཐལ། ཁྱོད་ཀྱང་ཡིན། དེ་སྐྱེས་པ་ལ་འགལ་རྐྱེན་གྱི་གེགས་བྱེད་པ་དང་བཅས་པ་ཡང་ཡིན་པས་གཞི་མཐུན་དག་སྲིད་པའི་ཕྱིར་རོ། འདི་ག་རེ་གསུང་གི་འདུག་ཟེར་ལབ་པ་ཡིན་ན། རེད་བ། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཚོགས་པ་དེ་རྟགས་སུ་བཀོད་ནས། འབྲས་བུ་ནས་ཀྱི་མྱུ་གུ་སྐྱེས་པ་དཔོག་པ་ལ་ཟེར་ལབ་དུས་སྤྱིར་བཏང་ང་རང་ཚོ་ལན་རྒྱག་སྟངས་དེ་འདྲས་རེད། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཚོགས་པ་ཁོ་རང་འབྲས་བུ་ནས་ཀྱི་མྱུ་གུ་སྐྱེ་ངེས་ཡིན། དེ་ཡིན་ན་སྐྱེས་པའི་ཆ་བ་སྐབས་ཀྱི་ཤུ་གུ་མ་ངེས་པ་ཡིན། ཁོ་རང་སྐྱེ་ངེས་ཡིན་ཟེར་ལབ་དུས་ཡང་ཁ་ཤས་ཀྱིས་ཁོ་ཡིན་ན་སྐྱེས་པའི་ཆ་བ་ངེས་ཟེར་ཡག་གི་བཟོ་འདྲ་པོ་ཞིག་གོ་གི་རེད་དེ། དེ་འདྲས་མ་རེད། རེད་བ། ཁོ་རང་སྐྱེ་ངེས་ཡིན་ཟེར་ལབ་དུས་ཁོ་རང་གིས་སྐྱེ་གི་རེད་ཟེར་ལབ་ཆོག་གི་འདུག་ཁོ་ཡིན་ན་སྐྱེས་པའི་ཁྱབ་ཀྱི་རེད་པས་ཟེར་ལབ་ན་ཁྱབ་ཀྱི་མ་རེད། གེགས་བྱེད་པ་དག་སྲིད་པའི་ཕྱིར་རོ་ཟེར་ལབ་དུས་ཨ་ནི་ཁོ་རང་གི་འབྲས་བུ་དེ་སྐྱེས་པ་ལ་ད་དུང་མ་འོངས་པ་ལ་ཡ་ཁོ་རང་ཆུ་དང་ལུད་ལ་སོགས་པ་དེ་ཚོ་ཆ་ཚང་བ་དང་རྐྱེན་འགལ་རྐྱེན་དང་མ་འཕྲད་པར་ཨ་ནི་ལྟོས་དགོས་རེད། མ་འོངས་པ་ལ་རྐྱེན་འགལ་རྐྱེན་ག་རེ་ག་རེ་འཕྲད་ཡོང་གི་ཡོད་མེད་དེ་ང་ཚོས་ད་ལྟ་བཤད་ཐུབ་ཀྱི་མ་རེད་ཟེར་བཟོ་འདྲ་པོ་ཅིག་བྱས་ནས་རྒྱལ་ཚབ་རིན་པོ་ཆེ་སྤྱིར་བཏང་དེ་ལ་ཡ་ལུགས་གཉིས་གསུང་གི་ཡོད་རེད་བ། ཐར་ལམ་གསལ་བྱེད་ལ་བྱས་པ་ཡིན་ན་སྐྱེས་པའི་ཆ་བ་མ་ངེས་པ་ཡིན། ཡིན་ན་ཡང་དེ་འདྲའི་གི་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་དེ་ལ་ཡང་མདུན་གྱི་སྐྱེས་བུ་ལན་འདེབས་པ་པོས་ལན་བརྒྱབ་པ་ཡིན་ན་ངེས་པར་དུ་འདི་ལ་སྐྱེས་པའི་ཁྱབ་ཀྱི་རེད་པས་ཟེར་ལབ་པ་ཡིན་ན་ཐེ་ཚོམ་གྱི་ལན་བརྒྱབ་དགོས་བྱེད་ཀྱི་རེད། ཧ་གོ་གི་མ་རེད་གསུངས་ནས་ལན་གཅིག་བསྐྱོན་པ་རེད་བ། ཨ་ནི། མ་གི་རྣམ་ངེས་ཊཱིཀ་ཆེན་ལ་བྱས་ན་སྐྱེས་པས་མ་ཁྱབ་སྐད་ཅིག་གཉིས་པ་ས་བོན་བྱ་རོག་གིས་བཏོན་པ་ངེས་པའི་ཞིང་ཆོས་ཅན་ཟེར་ནས་ཡང་གཅིག་གསུངས་པ་རེད་བ། དེ་ལ་སྤྱིར་བཏང་སྤྱི་དང་ཁྱད་པར་གྱི་ཨ་ནི། སྤྱི་དང་བྱེ་བྲག་གི་ཁྱད་པར་ཡོད་རེད་བ། དེ་བྱེད་དུས་ད་ཨ་ལས་མར་ཕྱིན་འགྲོ་དུས་འདི་ནི་མར་འོག་ནས་མར་ཡོང་གི་རེད། དེ་བྱེད་དུས་ཨ་ནི་འདི་ཁྱབ་པ་མ་ངེས་པ་ཉིད་ཡིན་ཏེ་ཟེར་ཡ་དེ། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡིན་ན་རང་འབྲས་ནས་ཀྱི་མྱུ་གུ་སྐྱེས་པའི་ཁྱབ་པ་མ་ཁྱབ་ཟེར་ནས་ང་ཚོས་ཁ་ཚོན་གཅོད་ཡ་གི་ཁྱབ་པ་མ་ངེས་ཟེར་ཡ་དེ་མ་རེད། རེད་བ། དཔེར་ན་ང་རང་ཚོས་ནམ་རྒྱུན་ག་རེ་ཟེར་ན་བུམ་པ་ཡིན་ན་ཀ་བ་ཡིན་པས་མ་ཁྱབ་ཟེར་ཡ་གི་བཟོ་འདྲ་པོ་ཅིག་ཡོད་རེད་བ། དེ་འདྲས་མ་རེད། འདིའི་ཁྱབ་པ་མ་ངེས་པ་ཉིད་ཡིན་ཏེ་ཟེར་ཡ་གི་ཁྱབ་པ་མ་ངེས་པ་ཟེར་ཡ་དེ། ཁྱབ་པ་ལ་སྐབས་ཀྱི་ཤུ་གུ་གི་རེད་བ། ཐེ་ཚོམ་ཟ་བའི་སྒོ་ནས་སྐབས་ཀྱི་ཤུ་གུ་གི་ངེས་པ་འདྲེན་མི་ནུས་པའི་སྐད་ཆ་བཤད་ཀྱི་ཡོད་རེད། ཁྱབ་པ་མ་ངེས་པ་ཉིད་ཡིན་ཏེ་ཁྱོད་ལས། འབྲས་བུ་དེ་སྐྱེས་པ་ཁྱོད་ཀྱི་ཚོགས་པ་སྐད་ཅིག་སྔ་མ་དང་། ཨ་ནི་ཕྱི་མའི་ནུས་པ་ན་གོང་ནས་གོང་དུ་འགྱུར་བ་དང་འབྲེལ་ཞིང་ལྟོས་པའི་ཕྱིར་ཟེར་དུས་ཚོགས་པ་སྐད་ཅིག་སྔ་མའི་ནུས་པ་ཡང་ཡོད་དགོས་ཀྱི་རེད་ལ། ཕྱི་མའི་ནུས་པ་གོང་ནས་གོང་དུ་འགྱུར་བ་དང་འབྲེལ་ཞིང་ལྟོས་པ་ཡིན་ཙང་ཕྱི་མའི་ནུས་པ་དེ་ག་ཚད་འགྱུར་འགྲོ་གི་ཡོད་དང་འགྱུར་ཐུབ་ཀྱི་ཡོད་མེད་ང་རང་ཚོས་ཁྱབ་པ་ངེས་ཐུབ་ཀྱི་མ་རེད། དེ་ལ་ཁྱབ་པ་ཡོད་པར་ཐལ། ཁྱོད་ཀྱང་ཡིན། དེ་སྐྱེས་པ་ལ་འགལ་རྐྱེན་གྱི་གེགས་བྱེད་པ་དང་བཅས་པ་ཡང་ཡིན་པས་གཞི་མཐུན་དག་སྲིད་པའི་ཕྱིར་རོ་ཟེར་དུས་ད། དཔེར་ན། ལབ་སྟངས་དེ་དེ་འདྲས་ཅིག་རེད། མདུན་གྱི་སྐྱེས་བུ་ལན་འདེབས་པ་པོ་དེ་ལ་ང་རང་ཚོ་ཞིང་ཁ་གྲུ་བཞི་ཅིག་བསྟན་ནས། དེའི་ནང་ལ་ད་ལྟ་རང་ས་བོན་བཏབ། ད་ལྟ་ས་བོན་བཏབ་ཚར་བ་དང་མཉམ་དུ་འདི་འདྲའི་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་དེ་ཆོས་ཅན། རང་འབྲས་ནས་ཀྱི་མྱུ་གུ་སྐྱེས་པ་ཡིན་ཏེ། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡིན་པས་ཟེར་དུས་སྐབས་ཀྱི་ཤུ་གུ་དེ་གིས། དེ་འདྲའི་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡིན་ན་རང་འབྲས་ནས་ཀྱི་མྱུ་གུ་ད་ངེས་པར་དུ་སྐྱེ་བའི་ཆགས་ཀྱི་རེད་བསམ་པས་དེ་ངེས་ཐུབ་ཀྱི་མ་རེད། ག་རེ་ཟེར་ན་དེ་སྐབས་འགའ་ལ་ཡ་ས་བོན་བཏོན་སྲིད་ཀྱི་རེད། སྐབས་འགའ་ལ་ཡ་ས་བོན་དེ་ཚིག་སྲིད་ཀྱི་རེད། སྐབས་འགའ་ལ་ཡ་ཆུ་ཆད་སྲིད་ཀྱི་རེད། འོ་སྐབས་འགའ་ལ་ཡ་ལུད་སྐམ་སྲིད་ཀྱི་རེད། ད་དེ་འདྲ་བྱས་ཡོང་དུས་གོང་ལ་གང་བྱས་ནས་མ་སྐྱེ་ཡག་གི་འགལ་རྐྱེན་གྱི་གེགས་དང་སྲིད་པ་ཡིན་ཙང་ཨ་ནི་ཁྱབ་པ་ངེས་ཐུབ་ཀྱི་མ་རེད། ཡང་ན་འགལ་རྐྱེན་གྱི་གེགས་ངེས་པར་དུ་ཡོང་གི་རེད་པས་ཟེར་ལབ་ན་ཡང་དེ་ཡང་ལུང་བསྟན་རྒྱབ་ཐུབ་ཀྱི་ཡོད་མ་རེད། འོ་འདུག་སེ་བྱས་ནས་བསམ་བློ་ཅིག་བཏང་ཡོང་སྟངས་ཅིག་རེད་པ། འོ་འདུག་སེ་རེད། སྲིད་པའི་ཕྱིར་རོ། རྒྱུ་ཚོགས་གྲངས་ཚང་གི་ལྡོག་པ་རྟགས་སུ་འཛིན་པ་དེ་ལ་འདི་དྲི་བ་བཞག་སྟེ། ད་འདི་རྒྱུ་ཚོགས་གྲངས་ཚང་གི་ལྡོག་པ་རྟགས་སུ་འཛིན་ཡིན་ཟེར་ལབ་དུས་རྒྱུ་ཚོགས་གྲངས་ཚང་ཁོ་རང་རྟགས་སུ་བཀོད་བཞག་པ་རེད། ལྡོག་པ། ད་ག་རང་གི་ལྡོག་པ་རྟགས་སུ་བཀོད་ཟེར་དུས་འདི་འདྲ་ཟེར་དགོས་པ་རེད། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ལུས་བཅུད་འདུས་ཀྱི་ཞིང་ཆོས་ཅན། རང་འབྲས་ནས་ཀྱི་མྱུ་གུ་སྐྱེ་རུང་ཡིན་ཏེ། ཨ་ནི་ནས་ས་ཆུ་ལུད་དྲོད་གཤེར་ལ་སོགས་པ་ཨ་ནི་རྒྱུ་ཚོགས་གྲངས་ཚང་ཡིན་པའི་ཕྱིར་ཟེར་ནས་རྟགས་བཀོད་པ་ཡིན་ན་རྟགས་ཡང་དག་མ་རེད་གསུང་གི་ཡོད་རེད། རྟགས་སུ་འཛིན་པ་དེ་ལ་འདི་དྲི་བ་བཞག་སྟེ། རྒྱུའི་དོན་གང་ཡིན། རེད་པ། རྒྱུ་ཟེར་ཡ་དེ་དོན་ག་རེ་རེད་ཟེར་ལབ་ན་རང་འབྲས་སྐྱེད་པའོ་ཞེ་ན། རང་འབྲས་སྐྱེད་པ་དེ་རྒྱུའི་མཚན་ཉིད་རེད་ཟེར་ལབ་པ་ཡིན་ན། འོ་ན། གཞི་དེ། ནས་ཀྱི་མྱུ་གུའི་རྒྱུར་ངེས་ནས། སྐྱེ་བྱེད་དུ་མ་ངེས་པ་མི་སྲིད་པར་ཐལ་ལོ། འདོད་ན་དེ་སྐྱེ་བར་ངེས་ནས་སྐྱེ་རུང་མི་རུང་ཐེ་ཚོམ་ཟ་བ་ཇི་ལྟར་ཡིན་སྨྲོས་ཤིག། འོ་དེ་འདྲའི་གི་སྐབས་ཀྱི་ཕྱི་རྒོལ་དེ་གི་རེད་བ། ནས་སོགས་ཆོས་ལས་དྲོད་གཤེར་ཚོགས་པ་ཚང་བའི་ཞིང་དེ་ལ་རང་འབྲས་ནས་ཀྱི་མྱུ་གུ་སྐྱེ་རུང་མི་རུང་ཐེ་ཚོམ་ཟ་བསྡད་ཡོད་རེད། རྒྱུ་ཚོགས་གྲངས་ཚང་གི་ལྡོག་པ་རྟགས་སུ་བཀོད་ཡོང་དུས་གོང་ལ། ནས་སོགས་ཆོས་ལས་དྲོད་གཤེར་ཚོགས་པ་ཚང་བའི་ཞིང་དེ། རང་འབྲས་ནས་ཀྱི་མྱུ་གུ་རྒྱུ་ཡི་རྒྱུ་ཚོགས་གྲངས་ཚང་ཡིན་པ་ངེས་ཡོང་དུས་དེ་རྒྱུ་ཡིན་པ་ངེས་དགོས་ཀྱི་རེད། དེ་རྒྱུ་ཡིན་པ་ངེས་ཡོང་དུས་རང་འབྲས་སྐྱེད་བྱེད་ཡིན་པ་ངེས་དགོས་ཀྱི་རེད། རང་འབྲས་སྐྱེད་བྱེད་ཡིན་པ་ངེས་ཡོང་དུས་གོང་ལ་དེ་ལས་རང་འབྲས་སྐྱེ་བ་ངེས་དགོས་ཀྱི་རེད། དེ་ལས་རང་འབྲས་སྐྱེ་བ་ངེས་ནས་ད་སྐྱེ་རུང་མི་རུང་ཐེ་ཚོམ་ཟ་བ་ཅིག་ཡོང་གི་མ་རེད། འོ་འདུག་སེ་ཡིན་པ་རེད། ད་དེ་བླ་མ་རྗེ་བཙུན་པའི་གསུང་ལ་ཡང་རང་འབྲས་ཨ་ནི་རང་གི་རྒྱུ་ངེས་ན་རྒྱུ་དེ་སྐྱེད་བྱེད་ཡིན་པ་ངེས་དགོས། སྐྱེད་བྱེད་ངེས་ན་དེ་ལས་སྐྱེ་བ་ངེས་དགོས། དེ་ལས་སྐྱེ་བ་ངེས་ན་དེ་ལས་སྐྱེ་རུང་བ་དེ་ངེས་དགོས་ཀྱི་རེད་གསུངས་ནས་འདུག་གསུང་གི་ཡོད་རེད། ད་སྤྱིར་བཏང་ནམ་རྒྱུན་ནས་ལབ་སྟངས་འདྲ་པོ་དེ་འདྲ་ཅིག་རེད། རེད་བ། འོ། སྐྱེ་རུང་མི་རུང་ཐེ་ཚོམ་ཟ་བ་ཇི་ལྟར་ཡིན་སྨྲོས་ཤིག་ཅེས། དེས་ན། ད་བཀོད་སྟངས་འདྲ་པོ་དེ་ལ། ནས་དང་ཆུ་ལུད་དྲོད་གཤེར་སོགས་ཚོགས་པ་ཚང་བའི་ལུས་ལོངས་སྤྱོད་ཀྱི་ཞིང་དེ་ཆོས་ཅན། ཁྱོད་ལས་རང་འབྲས་ནས་ཀྱི་མྱུ་གུ་སྐྱེ་རུང་སྟེ། ནས་དང་ཆུ་ལུད་དྲོད་གཤེར་སོགས་ཚོགས་པ་ཚང་བའི་ཞིང་ཡིན་པའི་ཕྱིར་ཟེར་བཀོད་དགོས་མ་གཏོགས། ཚོགས་པ་ནས་དང་ཆུ་ལུད་དྲོད་གཤེར་སོགས་རྒྱུ་ཚོགས་གྲངས་ཚང་ཡིན་པའི་ཕྱིར་ཟེར་བཀོད་རྒྱུ་ཡོད་མ་རེད། ཨ་ནི་ཚོགས་པ་ཚང་བའི་ཞིང་ཡིན་པའི་ཕྱིར་ཞེས་འགོད་པར་བྱ་ཞིང་། རྟགས་དང་རྩོད་གཞི་བཟུང་བ་དེ་ཉིད། རང་འབྲས་ནས་ཀྱི་མྱུ་གུ་སྐྱེ་ངེས་ཡིན་ཡང་། རེད་པ། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་དེ། རང་འབྲས་ནས་ཀྱི་མྱུ་གུ་སྐྱེ་ངེས་རེད། ད་རང་འབྲས་ནས་ཀྱི་མྱུ་གུ་སྐྱེ་ངེས་རེད་ཟེར་ལབ་དུས་རང་འབྲས་ནས་ཀྱི་མྱུ་གུ་སྐྱེས་པ་རེད་ཟེར་ཡ་དོན་དག་རེད་གོ་གི་འདུག་ཨ། སྐྱེས་པའི་སྐྱེ་ངེས་ཟེར་ཡ་དེ་རྒྱལ་ཚབ་རིན་པོ་ཆེའི་རིགས་པ་བཏང་སྟངས་དེ་ལ་སྐྱེས་པ་ཡིན་ཙང་སྐྱེས་པར་ཚད་མས་ངེས་ཀྱི་རེད། སྐྱེས་པ་ཚད་མས་ངེས་ཀྱི་ཡོད་པ་སོང་ཙང་སྐྱེ་ངེས་རེད་གསུང་གི་རེད། སྐྱེ་ངེས་ཡིན་ཡང་། དེ་ལྟ་ཡིན་ན་སྐྱེས་པའི་ཁྱབ་པ་མ་ངེས་ཤིང་། རུང་བ་ཙམ་གྱིས་ཁྱབ་པ་ངེས་སོ་ཟེར་དུས་འདིའི་ཁྱབ་པ་མ་ངེས་ཤིང་ཟེར་ཡ་དེ་སྐབས་ཀྱི་ཕྱི་རྒོལ་དེ་གིས། དེ་ལྟ་ཡིན་ན་སྐྱེས་པའི་ཁྱབ་པ་ངེས་མི་ནུས་པ་དང་། ཨ་ནི་སྐྱེ་རུང་བའི་ཁྱབ་པ་ཨ་ནི་ངེས་ནུས་ཀྱི་རེད་ཟེར་ཡ་དོན་དག་ཡིན་ས་རེད། ངེས་སོ། འོ་ན་ཞིང་དེ་དག་ཆོས་ཅན། ཁྱོད་ཀྱིས་ནས་ཀྱི་མྱུ་གུ་སྐྱེད་པ་ལ་འགལ་རྐྱེན་གྱི་གེགས་མི་སྲིད་པར་ཐལ། དེ་སྐྱེ་ངེས་ཡིན་པའི་ཕྱིར་ཞེ་ན། རེད་པ། མྱུ་གུ་སྐྱེད་པ་ལ་འགལ་རྐྱེན་ཡོད་མ་རེད་པས། མེད་པ་ཡིན་པར་ཐལ། ཁོ་སྐྱེ་ངེས་རེད་པ་ཟེར་ལབ་ན། ད་སྐྱེ་ངེས་ཟེར་ཡ་དེ་སྐྱེས་པའི་ཁྱབ་པ་ལ་བསམ་བློ་འཁོར་འགྲོ་གི་འདུག་བ། སྐྱེས་པའི་ཁྱབ་པ་མ་རེད་གོ་གི་འདུག་བ། འོ་ན་བུམ་པ་ཡོད་པ་ལ་འགལ་རྐྱེན་གྱི་གེགས་མི་སྲིད་པར་ཐལ། དེ་ཡོད་ངེས་ཡིན་པའི་ཕྱིར། དེ་བུམ་པ་ཁོ་རང་ཡོད་རེད་པ་ཟེར་གོ་རེད། ཁོ་ཡོད་པ་ལ་འགལ་རྐྱེན་གྱི་གེགས་ཡོང་ཆོག་གི་རེད་ཟེར། ཡང་དེ་སྐྱེ་ངེས་ཡིན་ན་ཟེར། དེ་མི་སྐྱེད་པ་མི་སྲིད་པའི་ཁྱབ་པར་ཐལ། ད་དེ་ཁ་ཅིག་བསམ་བློ་དེ་རེད་སོང་བ། སྐྱེ་ངེས་རེད་ཟེར་ལབ་དུས་ངེས་པར་དུ་སྐྱེས་པའི་ཁྱབ་པ་ལ་བསམ་བློ་འཁོར་སོང་བ། དེ་ཡིན་ཙང་དེ་སྐྱེ་ངེས་ཡིན་ན་དེ་མི་སྐྱེད་པ་མི་སྲིད་པའི་ཁྱབ་པར་ཐལ། དེ་སྐྱེད་པ་ལ་འགལ་རྐྱེན་གྱི་གེགས་མི་སྲིད་པས་ཁྱབ་པའི་ཕྱིར། འདོད་ན། བུམ་པ་མེད་པ་མི་སྲིད་པར་ཐལ། བུམ་པ་ཡོད་ངེས་ཡིན་པས་ཁྱབ་པའི་ཕྱིར་ཟེར་དུས་བུམ་པ་ཡིན་ན་ཡོད་པས་ཁྱབ་པའི་ཕྱིར་ཟེར་གྱི་ཡོད་རེད། བུམ་པ་མེད་པ་མི་སྲིད་པར་ཐལ། བུམ་པ་ཡིན་ན་ཡོད་པས་ཁྱབ་པའི་ཕྱིར། བསྐལ་པའི་བར་དུ་མཚུངས་སོ། དེ་གཉིས་རིགས་པ་མཚུངས་ཀྱི་འདུག་གསུངས། ད་དེ་ཚོ་ལས་སླ་པོ་རེད། ཁྱེད་རང་མ་གོ་ཡ་ཡོད་མ་རེད། ཡང་། བྱང་ཆུབ་སེམས་དཔའ་ས་བརྒྱད་པ་བ་སངས་རྒྱ་ངེས་མ་ཡིན་པར་ཐལ། དེ་རྒྱ་བ་ལ་འགལ་རྐྱེན་གྱི་གེགས་དང་བཅས་པའི་ཕྱིར། སྐྱེ་བ་དེ་ག་རེ་ཟེར་ན་དེ་རྒྱ་བ་ལ་ད་དུང་ཡང་ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་འགལ་རྐྱེན་གེགས་ད་ལྟ་རང་རྒྱུད་ལ་ཡོད་རེད། འགལ་རྐྱེན་གྱི་གེགས་ཚང་མ་མེད་པ་ཆགས་པ་ཡིན་ན་སངས་རྒྱས་འགྲོ་གི་རེད་བ། འོ་དེ་ཡིན་ཙང་འགལ་རྐྱེན་གྱི་གེགས་དང་བཅས་པའི་ཕྱིར། ཡང་དེ་སྐྱེད་པ་ལ་སྐྱེ་ངེས་ཀྱིས་མ་ཁྱབ་བོ་ཞེ་ན་ཟེར། ཁ་ཅིག་གིས་བསམ་དགོས་རེད། ད་བསམ་བློ་བཏང་སྟངས་དེ་སྐྱེ་ངེས་ཟེར་དུས་སྐྱེས་པའི་ཁྱབ་པ་ངེས་པ་ལ་ཟེར་དགོས་ཀྱི་རེད། དེ་འདྲ་ཡིན་ཙང་རང་འབྲས་ནས་ཀྱི་མྱུ་གུ་སྐྱེས་པ་ཡིན་ན་རང་འབྲས་ནས་ཀྱི་མྱུ་གུ་སྐྱེ་ངེས་ཡིན་པས་མ་ཁྱབ་ཟེར། སྐྱེས་པ་ལ་སྐྱེ་ངེས་ཀྱིས་མ་ཁྱབ་བོ་ཞེ་ན། ཚད་མ་ཞེན་ཡུལ་ལ་འཁྲུལ་བར་ཐལ། ཚད་མའི་སྟོབས་ཀྱིས་སྐྱེས་པ་ངེས་ནས་སྐྱེ་ངེས་མིན་པའི་ཕྱིར་རྟགས་ཁས་བླངས་སོ། ད་འདི་རྒྱལ་ཚབ་རིན་པོ་ཆེའི་རིགས་པ་དེ་ག་བ་ག་ས་ལ་བཏང་གི་རེད། རེད་པ། ད་ལྟ། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་དེ་རང་འབྲས་ནས་ཀྱི་མྱུ་གུ་སྐྱེས་པ་རེད། རེད་པ། རང་འབྲས་ནས་ཀྱི་མྱུ་གུ་ཡོད་རེད། ཡོད་པ་ཡིན་ཙང་རང་འབྲས་ནས་ཀྱི་མྱུ་གུ་སྐྱེ་བྱེད་རེད། སྐྱེས་པ་རེད། སྐྱེས་པ་ཡིན་ཙང་རང་འབྲས་ནས་ཀྱི་མྱུ་གུ་སྐྱེས་པར་ཚད་མས་ངེས་པ་རེད། སྐྱེས་པ་ཚད་མས་ངེས་པ་ཡིན་ཙང་སྐྱེ་ངེས་རེད་གསུང་ཡ་གོ་བ་དེ་མ་གཏོགས། སྐྱེ་ངེས་རེད་ཟེར་དུས་གོང་ལ་ངེས་པར་དུ་སྐྱེས་པས་ཁྱབ་ཀྱི་རེད་ཟེར་ཡ་བཟོ་འདྲ་བོ་ཅིག་མ་ཡིན་པ་རེད། འོ་འདུག་བསམ་བློ་བཏང་། རྟགས་ཁས་བླངས་སོ། ད་ཡང་དོགས་པ་གཞན་དག་ཅིག། སྔར་བཤད་པའི་ཞིང་ཡང་ཡིན་ལ། ནས་ཀྱི་མྱུ་གུ་མི་སྐྱེད་པ་ཡང་ཡིན་པའི་གཞི་མཐུན་སྲིད་དང་མི་སྲིད། རེད་བ། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡིན། རང་འབྲས་ནས་ཀྱི་མྱུ་གུ་མི་སྐྱེད་པ་ཅིག་རེད་བ། ཨ་ནི་སྲིད་ཀྱི་རེད་སྲིད་ཀྱི་མ་རེད། རང་འབྲས་ནས་ཀྱི་མྱུ་གུ་མི་སྐྱེད་པ་ཡང་ཡིན་པའི་གཞི་མཐུན་སྲིད་དང་མི་སྲིད། མི་སྲིད་ན་སྐྱེ་ངེས་ཡིན་པའི་ཁྱབ་པ་མ་ངེས་པ་དང་འགལ་ལ། ཞིང་དེ་ཡིན་ན་རང་འབྲས་ནས་ཀྱི་མྱུ་གུ་མི་སྐྱེད་པ་མི་སྲིད་པ་ཡིན་ན། ཨ་ནི་དངོས་གནས་ སྐྱེ་ངེས་ཡིན་པའི་ཁྱབ་པ་མ་ངེས་པ་དང་འགལ་འགྲོ་གི་རེད། ཁོ་མི་སྐྱེ་བ་ཅིག་མི་སྲིད་པ་ཡིན་ཙང་ཨ་ནི་སྐྱེ་ངེས་ཡིན་པའི་ཁྱབ་པ་ངེས་དགོས་ཀྱི་རེད། སྲིད་ན་ཟེར་བ། མི་སྐྱེ་བ་ཡིན་པའི་གཞི་མཐུན་སྲིད་ན་དེ་འདྲའི་གཞི་མཐུན་དེ་ཆོས་ཅན། སྔར་བཤད་པའི་ཞིང་ཡང་ཡིན་ལ་རང་འབྲས་ནས་ཀྱི་མྱུ་གུ་མི་སྐྱེ་བ་ཡང་ཡིན་པའི་གཞི་མཐུན་དེ་ཆོས་ཅན། གཞི་མཐུན་སྲིད། གཞི་མཐུན་ཚད་མས་མ་གྲུབ་ཟེར་ལབ་དུས་གོང་ལ་དེ་འདྲའི་གཞི་མཐུན་དེ་ཆོས་ཅན་ཟེར་དུས་གཞི་མཐུན་ཁོ་རང་ལ་སྤྱིར་བཏང་ཨ་ནི་ཐེ་ཚོམ་ཟ་བའི་ལན་རྒྱག་དགོས་ཡག་མཚམས་སླེབས་ཚར་རེད། གཞི་མཐུན་དེ་ཆོས་ཅན། ནས་ཀྱི་མྱུ་གུ་སྐྱེ་རུང་དུ་ཐལ། སྔར་བཤད་པ་དེ་འདྲའི་ཞིང་ཡིན་པའི་ཕྱིར་གསུངས། རེད་པ། ནས་ཀྱི་མྱུ་གུ་སྐྱེ་རུང་ཡིན་པ་དེ་རང་ལུགས་ཀྱི་ཁྱབ་པ་ཁས་བླངས་པ་རེད། དེ་འདྲའི་ཞིང་ཡིན་ན་སྔར་བཤད་པའི་དེ་འདྲའི་ཞིང་ཡིན་ན་རང་འབྲས་ནས་ཀྱི་མྱུ་གུ་སྐྱེ་རུང་ཡིན་པས་ཁྱབ་ཟེར་ནས་ནི་སྐྱེ་རུང་ཁྱབ་པ་ཁས་བླངས་པ་རེད། དེ་ཡིན་ཙང་ཁ་ཅིག་གིས་ཚུར་བཏང་དུས་གོང་ལ་ཡང་སྐྱེ་རུང་དུ་ཐལ། སྔར་བཤད་པ་དེ་འདྲའི་ཞིང་ཡིན་པའི་ཕྱིར་གསུངས། འདོད་མི་ནུས་ཏེ་ཟེར་བ། སྐྱེ་རུང་དུ་ཡིན་པ་འདོད་མི་ནུས་ཏེ། མྱུ་གུ་མི་སྐྱེ་བའི་གཞིར་ཚད་མས་ངེས་ན། སྐྱེ་མི་རུང་དུ་འགྱུར་རོ་ཞེ་ན། ཨ་ནི་མྱུ་གུ་མི་སྐྱེ་བ་ཡིན་པ་རེད་བ། སྐྱེ་མི་སྲིད་པ་ཡིན་པ་ཚད་མས་ངེས་སོང་ན། མི་སྐྱེ་བ་ཡིན་པའི་གཞི་མཐུན་དེ་རེད་བ། མྱུ་གུ་མི་སྐྱེ་བའི་གཞིར་ཚད་མས་ངེས་སོང་ན། མྱུ་གུ་མི་སྐྱེ་བ་ངེས་སོང་ན་ཨ་ནི་སྐྱེ་རུང་མི་རུང་ཟེར་ན་ཡང་སྐྱེ་མི་རུང་བ་ཆགས་འགྱུར་གྱི་རེད་བ་ཟེར་ལབ་ན། འོ་ན་ད་དེ་ལ་ཆ་འགྲིག་མདུན་གྱི་གཞི་མཐུན་གཞིར་བསྐལ་དོན་ཤ་ཟ་སྲིད་དང་མི་སྲིད། རེད་བ། མདུན་གྱི་གཞི་མཐུན་ལ་བསྐལ་དོན་ཤ་ཟ་སྲིད་ཀྱི་རེད་སྲིད་ཀྱི་མ་རེད། མི་སྲིད་ན་མེད་ངེས་སུ་འགྱུར་བའི་བསྐལ་དོན་ཉམས་ལ། རེད་བ། མདུན་གྱི་གཞི་མཐུན་བསྐལ་དོན་ཤ་ཟ་མི་སྲིད་པ་རེད་ལབ་ན། ཤེས་བྱ་ལ་མི་སྲིད་པ་རེད་ལབ་དུས། ཨ་ནི་མེད་ངེས་ཡིན་པ་ཆགས་འགྲོ་གི་རེད། མེད་ན་ཨ་ནི་བསྐལ་དོན་ཡིན་པ་ཉམས་འགྲོ་གི་རེད། མེད་ན་བསྐལ་དོན་མ་ཡིན་པས་ཁྱབ་ཀྱི་རེད། ད་སྲིད་ན་ཟེར་བ། སྲིད་ན་མདུན་གྱི་གཞི་མཐུན་བསྐལ་དོན་ཤ་ཟ་སྲིད་ཟེར་ལབ་པ་ཡིན་ན། གཞི་དེར་བསྐལ་དོན་ཤ་ཟ་ཆོས་ཅན། བསྐལ་དོན་དུ་མི་རུང་བར་ཐལ། ཚད་མས་གྲུབ་པའི་ཕྱིར། སྲིད་ན་ད་ཁྱོད་རང་ད་གིན་དེ་འདྲའི་གཞི་མཐུན་ཅིག་སྲིད་པ་ཡིན་ན། གཞི་མཐུན་དེ་མྱུ་གུ་སྐྱེ་རུང་དུ་ཐལ། སྔར་བཤད་པ་དེ་འདྲའི་ཞིང་ཡིན་པས་འདོད་མི་ནུས་ཏེ། མི་སྐྱེ་བའི་གཞིར་ཚད་མས་ངེས་ཀྱི་རེད་ཟེར་ནས་ཁྱོད་རང་ལབ་ཚར་བ་ནང་བཞིན། ད་ལྟ་དེ་ཡང་མདུན་གྱི་གཞི་མཐུན་བསྐལ་དོན་ཤ་ཟ་དེ་སྲིད་ཟེར་ལབ་པ་ཡིན་ན་ཚད་མས་གྲུབ་པ་དེ་ཁྱོད་རང་ཁས་བླངས་སོང་། དེ་ཡིན་ཙང་བསྐལ་དོན་མི་རུང་བ་ཡིན་པ་ད་ཚད་མས་གྲུབ་པའི་ཕྱིར་ད་ལྟ་རེད་བ། ཨ་ནི་ཚད་མས་གྲུབ་ན་བསྐལ་དོན་འགྲོ་ས་ཡོད་མ་རེད། ད་དེ་ལ་ཡང་ལན་གཅིག་རྒྱག་དགོས་པ་རེད། ཁ་ཅིག་དེ་གཞི་དེར་བསྐལ་དོན་ཤ་ཟ་ཡོད་པའང་སྲིད། མེད་པའང་སྲིད་པ་ཁས་བླངས་ཀྱང་། ཤ་ཟ་ཚད་མས་གྲུབ་པ་ཁས་ལེན་མི་དགོས་པས་ཆོས་ཅན་ཉིད་ལ་ཐེ་ཚོམ་ཟའོ་ཞེ་ན། རེད་བ། འོ་ན་ད་ཕར་ཆ་འགྲིག་ལན་དེ་ལ། སྔར་བཤད་པའི་ཞིང་དེའི་མྱུ་གུ་སྐྱེད་པའང་སྲིད། མི་སྐྱེད་པའང་སྲིད་པས་ཞིང་དེ་དང་མྱུ་གུ་མི་སྐྱེད་པའི་གཞི་མཐུན་སྲིད་པ་ཚད་མས་གྲུབ་ཀྱང་། དེ་འདྲའི་གཞི་མཐུན་ཚད་མས་གྲུབ་པ་ཁས་ལེན་མི་དགོས་པས། ཆོས་ཅན་ཉིད་ལ་ཐེ་ཚོམ་ཟ་བ་ཀུན་ནས་མཚུངས་སོ་གསུངས་ཡོད་རེད། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། རེད་བ། མདུན་གྱི་གཞི་མཐུན་བསྐལ་དོན་ཤ་ཟ་སྲིད་དམ་མི་སྲིད་ཟེར་ལབ་ན་སྲིད་ཟེར་གྱི་ཡོད་རེད། གོ་གི་འདུག་ཨ། ཡོད་པའང་སྲིད། མེད་པའང་སྲིད་ཟེར་གྱི་ཡོད་རེད། འོ་ན་ཡོད་པའང་སྲིད་ན་ཡོད་པའང་སྲིད་པ་ཚད་མས་ཨེ་གྲུབ་ཟེར་ལབ་ན་དེ་གྲུབ་ཟེར་ཆོག་གི་རེད། ཡོད་པའང་སྲིད། ཡོད་པ་སྲིད་པ་ཚད་མས་གྲུབ། འོ་ན་ཡོད་པ་ཚད་མས་ཨེ་གྲུབ་ཟེར་དུས་མ་གྲུབ། རེད་པ། ད་ག་ནང་བཞིན་གྱི་སྔར་བཤད་པའི་རེད་པ། ནས་སོགས་ཆོས་ལུས་དྲོད་གཤེར་ཚོགས་པ་ཚང་བའི་ཞིང་གཅིག་ཆོས་ཅན་དུ་གསུངས་ཡོང་དུས་དེ་འདྲའི་ཞིང་དེ་གི་མྱུ་གུ་སྐྱེད་པའང་སྲིད། མི་སྐྱེད་པའང་སྲིད། ཡིན་ན་ཡང་མྱུ་གུ་དེ་འདྲའི་ཞིང་ཡང་ཡིན་ལ་མྱུ་གུ་མི་སྐྱེད་པ་ཡང་ཡིན་པའི་གཞི་མཐུན་སྲིད་པ་ཚད་མས་གྲུབ་ཀྱང་དེ་འདྲའི་གཞི་མཐུན་ཚད་མས་མ་གྲུབ། གཞི་མཐུན་ཚད་མས་གྲུབ་སོང་ན་ད་ལྟ་ཞིང་དེ་ཞིང་གཅིག་ལ་མཛུབ་གུ་བཙུགས་ནས་འདི་ལ་སྐྱེ་གི་མ་རེད་ཟེར་ལབ་ཀྱི་གཞི་མཐུན་ཧ་གོ་དགོས་པ་ཡིན་ཙང་འདི་ལ་སྐྱེ་གི་མ་རེད་ཟེར་ལབ་ནས་གཞི་མཐུན་ཧ་གོ་ཤེས་ཧ་གོ་གི་ཡོད་མ་རེད། རེད་པ། འོ་དེ་ཡིན་ཙང་ད་ལྟ་འདི་ཐར་ལམ་གསལ་བྱེད་ཀྱི་ལན་རྒྱག་སྟངས་དེ་ལ། ནས་སོགས་ཆོས་ལུས་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡང་ཡིན་ལ་རང་འབྲས་ནས་ཀྱི་མྱུ་གུ་མི་སྐྱེད་པ་སྲིད། སྐྱེད་པའང་སྲིད། མི་སྐྱེད་པའང་སྲིད། མི་སྐྱེད་པ་སྲིད་པ་དེ་ཚད་མས་གྲུབ་ཀྱང་། དེ་འདྲའི་གཞི་མཐུན་རེད་པ་ཚད་མས་མི་གྲུབ། སྲིད་པ་ཚད་མས་གྲུབ་ཀྱང་གཞི་མཐུན་ཚད་མས་མ་གྲུབ། འོ་འདུག་བྱས་ནས་ལན་རྒྱབ་སྟངས་དེ་འདྲ་ཅིག་རེད། དེ་ཟེར་དུས་གོང་ལ་འདི་ལ་བྱེ་བྲག་ཅིག་བཀར་དགོས་རེད། གོ་གི་འདུག་ཨ། དེ་བྱེ་བྲག་ལ་བཀར་ཡོང་དུས་གོང་ལ་དཔེར་ན་མདུན་གྱི་ཨ་ནི་དཔེར་ན་ས་ཕྱོགས་འདི་འདྲའི་ཅིག་ལ་ཡ་ཞིང་ཁ་ཅིག་ཆོས་ཅན་བཙུགས་ནས། དེ་ལ་ཞིང་ཁ་རང་བཏབ་བྱས་ཨ་ནི། དེ་ནས་སོགས་ཆོས་ལུས་དྲོད་གཤེར་ཚོགས་པ་ཚང་བའི་འདི་འདྲའི་ཞིང་འདི་ན་ཆོས་ཅན། རང་འབྲས་ནས་ཀྱི་མྱུ་གུ་སྐྱེ་ངེས་ཡིན་ཏེ། ནས་སོགས་ཆོས་ལུས་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡིན་པའི་ཕྱིར་ལབ་དུས་སྐབས་ཀྱི་ཆུ་འགོ་སྔ་འགོ་གཉིས་ཀས། དེ་འདྲའི་ཞིང་དེ་གི་འབྲས་བུ་ངེས་པར་དུ་སྐྱེ་བའི་ཁྱབ་པ་དེ་ངེས་ཐུབ་ཀྱི་མ་རེད། ཨ་ནི་ཐེ་ཚོམ་གྱི་སྒོ་ནས་ངེས་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན་དེ་ལ་འགལ་རྐྱེན་གྱི་གེགས་སྲིད་ཀྱི་ཡོད་རེད། ཡིན་ན་ཡང་འགལ་རྐྱེན་གྱི་གེགས་འདི་འདྲས་ཅིག་ཡོང་གི་རེད་ཟེར་ན་ད་ལྟ་ནས་ལབ་ཐུབ་ཀྱི་མེད་པ་སོང་ཙང་ཨ་ནི། དེ་ཁྱབ་པ་ངེས་ཐུབ་ཀྱི་མ་རེད། ད་རྣམ་ངེས་ཊཱིཀ་ཆེན་གྱི་གསུང་སྟངས་དེ་ག་རེ་རེད་ཟེར་ལབ་ན། སྐད་ཅིག་གཉིས་པ་ས་བོན་བྱ་རོག་གིས་བཏོན་པ་ངེས་པའི་ཞིང་ཅིག་ཡོད་རེད། ད་དེ་སྤྱིར་བཏང་གོ་གི་འདུག་ཨ། སྤྱིར་བཏང་ནི་ཡོད་ཆོག་གི་རེད། རེད་བ། དེ་འདྲའི་གི་ཞིང་ཡིན་པ། སྐད་ཅིག་གཉིས་པ་ནས་ས་བོན་བྱ་རོག་གིས་བཏོན་འགྲོ་མཁན། དེ་འདྲའི་ཅིག་ཡོད་ཆོག་གི་རེད། དེ་འདྲའི་གི་ཞིང་དེ་སྐད་ཅིག་གཉིས་པ་ནས་ས་བོན་བྱ་རོག་གིས་བཏོན་པ་ངེས་པའི་ཞིང་དེ་ཨ་ནི་རང་འབྲས་ནས་ཀྱི་མྱུ་གུ་མི་སྐྱེད་པ་རེད་དེ་གོ། སྐད་ཅིག་གཉིས་པ་ནས་ས་བོན་བཏོན་ཚར་བ་ཡིན་ཙང་ཨ་ནི་རང་འབྲས་ནས་ཀྱི་མྱུ་གུ་མི་བྱེད་པ་རེད་ཟེར་ལབ་ཀྱིས་ཁས་ལེན་ཆོག་གི་རེད། དེ་ཡིན་ཙང་སྤྱིར་བཏང་ཡིག་ཆ་གི་ནང་ལོགས་ལ། རྣམ་ངེས་ཊིཀ་ཆེན་གྱི་གསུང་ཚུལ་དང་ཐར་ལམ་གསལ་བྱེད་ཀྱི་གསུང་ཚུལ་ཟེར་ནས་ཨ་ནི་སོ་སོ་ལ་བཞག་ཡོད་རེད། དེ་ཡིན་ཙང་ཨ་ནི་སོ་སོ་ཤེས་དགོས་ཀྱི་རེད། ཡིན་ན་ཡང་དེ་ལ་ཁྱད་པར་རྒྱག་ན་སྤྱི་དང་བྱེ་བྲག་གི་ཁྱད་པར་འདུག་གསུངས་ནས་གསུང་མཁན་འདུག་ལ། དེ་ཕལ་ཆེར་ཡིན་ས་རེད་བསམ་པ་འདྲ་བོ་ཞིག་བྱུང་སོང་རེད་པ། སྤྱི་དང་བྱེ་བྲག་གི་ཁྱད་པར་ཡོད་པ་དེ་ཨ་ནི་རྣམ་ངེས་ཊིཀ་ཆེན་གྱི་གསུང་སྟངས་དེ་སྤྱིར་བཏང་དེ་འདྲའི་གི་ཞིང་ཁ་ཨ་ནི་རང་འབྲས་ནས་ཀྱི་མྱུ་གུ་མི་བྱེད་པ་སྐད་ཅིག་གཉིས་པ་ནས་ས་བོན་བྱ་རོག་བཏོན་པ་ངེས་པ་དེ་འདྲ་ཅིག་ཡོད་པས་ཟེར་ན་ཡོད། ད་ལྟ་དེ་བྱེ་བྲག་གཅིག་ལ་བཀག་ཡོང་དུས་མདུན་གྱི་ཞིང་ཧྲིལ་པོ་གཅིག་ལ་ཡ་ཆོས་ཅན་བཙུགས་བྱས། ཁ་ཐུག་ཁོ་རང་ཆོས་ཅན་བཙུགས་བྱས་ས་བོན་བྱ་རོག་བཏོན་པ་ངེས་པ་དེ་འདྲའི་གོ་ཁྱད་པར་མ་བརྒྱབ་པ་བྱས་ནས་ཞིང་གཅིག་ལ་མཛུབ་གུ་བཙུགས་ནས་འདི་ནང་ལ་ས་བོན་བཏབ་ཚར་དུས་གོང་ལ་ད་འདི་ལ་མི་བྱེད་པ་དེ་འདྲ་ཡོང་གི་རེད་པས་ཟེར་ལབ་ན། འོ་ད་འདི་མི་བྱེད་པ་ཡོང་གི་རེད། འདི་འདྲ་ཞིག་བྱེད་ཀྱི་མ་རེད་ཟེར་ལབ་བྱས་མ་འོངས་པ་ཨ་ནི་ཁོ་གཏུག་ཚུལ་རྟོགས་ཐུབ་ཀྱི་མེད་པ་དང་ཨ་ནི་སྒྲིག་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་ཐེ་ཚོམ་ཟ་ཟེར་ལབ་དགོས་ཡ། ལན་རྒྱབ་དགོས་ཡ་དེ་འདྲ་ཅིག་ཡིན་ས་རེད་བསམ་གྱི་འདུག་དེ་བྱེད་དུས་ཁྱད་པར་དེ་འདྲའི་ཅིག་འདུག་རེད་པ། དེ་གཉིས་ཀྱི་ཁྱད་པར་དེ་མཁྱེན་དགོས་ཀྱི་རེད།